འོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་དེ་ལྟར་ང་ཚོ་སྤྱི་ལོ་2023 དེ་ལྟར་སྤྱི་ཟླ་12 ཕྱི་ཟླ་ཚེས་6 གི་ཉིན་གྱི་ཡང་ཕེ་དེ་ལྟར་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་49 དེ་ཅིག་གསན་ན་བསམས། འོ་དེ་བཞིན་ད་དེ་རིང་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་གི་ཁ་ལོ་ད་དེ་འདྲའི་སྤྱིར་བཏང་གི་ཡང་དེ་རིང་ང་ཚོ་ཆབ་སྲིད་ཀྱི་དེ་རིང་ད་གནད་དོན་གལ་ཆེ་བོ་ཡང་གཞན་པ་གཉིས་ཅིག་སྐོར་ལ་ཡང་དེ་རིང་དེ་ལྟར་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་དེ་ལྟར་ང་ཚོ་གནད་དོན་གཅིག་དེ་ལྟར་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་དེ་ལྟར་ང་ཚོ་ར་ཤི་ཡ་དང་དེ་ལྟར་ང་ཚོ་ཡུཀ་རེན་གྱི་དེ་རིང་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། འོ་དེ་བཞིན་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་རོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ་ན། ད་དེ་ང་ཚོ་ད་ཁ་སང་དུ་ང་ཚོ་ཕེ་ད་འབར་མ་གི་ནང་ལ་ད་དེ་རིང་ང་ཚོ་འབར་མ་གི་དེ་རིང་ད་དམག་མི་གི་གཞུང་དེ་ད་ད་ག་ད་དེ་གི་གཞུང་དེ་ལ་དེ་རིང་ད་ང་ཚོ་གྱེན་ལོག་བྱེད་མཁན་དེ་རིང་ད་ག་ད་མི་མང་བར་ལ་ག་ད་ད་ཕེ་ག་ད་ད་འཛིང་རེས་སོགས་ད་ཤུགས་ཆེ་བོ་ཞེ་བོ་ཅིག་ག་ད་ད་ཐེབས་ཡོད། དེ་རིང་ད་གནས་ཚུལ་མང་པོ་ཞེ་བོ་ཅིག་ག་ད་ཅིག་དེང་གི་རེད་བ། ད་དེའི་ག་ད་འཛིང་ངེས་དེ་གི་ནང་ལ་ག་ད་ད་རྒྱལ་ཁ་མང་ཆེ་བ་ཅིག་ག་ད་ད་མི་མང་ལ་ཐེབས་ཡོད། དེ་རིང་ད་གནས་ཚུལ་ཅིག་དེང་གི་དེ་རེད་བ། ད་དེ་དེ་བ་ཙམ་མ་ཟད་ད་ང་ཚོ་ཁ་ཚ་ད་དེ་མདང་དགོང་དེ་རིང་གི་ནང་ལ་ད་ག་ད་མི་མང་གི་ངོས་ནས་ག་ད་ད་དམག་མི་གི་གཞུང་ལ་ག་ད་ད་ཤུགས་ཆེ་བོ་ཞེ་བོ་ཅིག་ག་ད་ད་འཛིང་གི་ཡོད། དེ་རིང་ག་ད་ད་གནས་ཚུལ་མང་པོ་ཞེ་བོ་ཅིག་ག་ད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 ེ་ཞིག་ཅིག་དེང་གི་དེ་རེད་བ། འོ་དེ་འདྲ་སོང་ད་ག་ད་དེ་གི་གནས་ཚུལ་དེ་ཡིན་ན་རེམ་ག་ད་ད་དེ་ཚོ་ག་ད་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ག་ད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 ་ལྟའི་ཆ་ལ་ད་ང་ཚོ་འབར་མ་ཡི་ག་ད་ད་དམག་མི་གི་གཞུང་དེ་ཡང་ཏིག་ག་ད་ད་འུ་སོ་ལ་ག་ད་ད་ཐུག་པའི་ཐོག་ནས་ད་ད་ལྟའི་ཆ་ལ་ཁོང་ཚོ་གི་ནས་ད་ཏིག་ག་ད་དཀའ་ངལ་དེ་སེལ་གི་ཆེད་དུ་ག་ད་ད་མི་མང་མཉམ་དུ་ག་ད་ད་སྐད་ཆ་བཤད་གི་དེ་རེད་ག་ད་དད་པ་ཡོད་པའི་བཟོ་འདྲ་ཡིན་ན་རེམ་ག་ད་ད་དེའི་དཀའ་ངལ་དེ་ག་ད་སེལ་གི་ཆེད་དུ་ག་ད་ད་ལམ་པ་རོ་ག་ད་ད་བཙལ་གི་ག་ད་དེ་རེད་ཐབས་ཤེས་བྱེད་ཀྱི་ཡོད། དེ་རེད་ག་ད་ད་གནས་ཚུལ་ཅིག་ག་ད་ད་ལྟའི་ཆ་ལ་ག་ད་འབར་མ་ཡི་ནང་ལ་ག་ད་ཅིག་འཐེན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། འོ། དེ་བཞིན་ད་ད་དེའི་ས་ལ་གང་ལྟར་ཕ་གི་ནང་ལ་ད་ང་ཚོ་ཨི་ཟི་རལ་དང་ག་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེམ་ད་དུ་ཨི་ཟི་རལ་དང་གང་ལྟར་ད་དེ་ཧ་མ་སི་ལབ་མཁན་གང་ལྟར་ད་དེ་དམག་མི་ཚོགས་པ་ཡང་མ་གང་ལྟར་ད་དེ་འཇིགས་སྐུལ་རུ་གང་ལྟར་ད་ཚོགས་པ་རུ་གང་ལྟར་ཕའི་གནས་སྟངས་འདྲ་བོ་ག་འདྲ་རོ་ཞིག་ལ་འགྲོ་གི་འདུག་ལབ་ང་ཚོ་ཕའི་ཅིག་ལྟ་ག་འགྲོ་བ་ཡིན་ན། ད་གང་ལྟར་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ས་ཁུལ་གྷ་ཟ་གི་ནང་ལ་ད་ད་ཨི་ཟི་རལ་གྱི་དམག་མི་གི་ནས་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ས་ཡང་མ་གང་ལྟར་ཁོང་ཚོས་གང་ལྟར་བཙན་འཛུལ་ཤུགས་ཆེ་ཤོས་ཤིག་ས་རོ་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ང་ཚོ་གྷ་ཟ་གང་ལྟར་ལྷོ་དེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ད་གྷ་ཟ་ལྷོ་གི་ནང་ལ་ད་གང་ཚོ་གང་ལྟར་ཕེ་ལྷོ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གྷ་ཟ་གི་གང་ལྟར་གྲོང་ཁྱེར་ཆེ་ཤོས་འདྲ་བོ་ད་ལྟ་ང་ཚོ་ཁཱན་ཡུ་ནིས་ལབ་མཁན་དེ་རིགས་གང་ལྟར་ད་ཅིག་གྲོང་ཁྱེར་འདུག་བ། འོ་ད་དེའི་གྲོང་ཁྱེར་དེ་ལ་ད་ལྟའི་ཆར་ལ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་གི་གང་ལྟར་འདིར་ཅིག་ཞེ་བོ་ཅིག་གང་ལྟར་ད་ཕེ་གང་ལྟར་གཏོར་སྐྱོན་བཏང་ཡ་འདྲ་བོ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་གཏོར་སྐྱོན་བཏང་ཡ་ཙམ་མ་ཟད་དཔེར་ན་ད་ལྟ་ང་ཚོ་ད་མདང་དགོང་དང་དེ་རིང་དེ་ཚོ་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་དེ་གི་གྲོང་ཁྱེར་དེ་གང་ལྟར་ད་མཐའ་བསྐོར་བའི་གང་ལྟར་དེ་རིང་ཐབས་ཤེས་ཞེ་བོ་ཅིག་གང་ལྟར་ད་ཅིག་བྱེད་ཀྱི་འདུག་ལ་རེད་བ། ཨ་ནི་ད་དེ་བྱས་པ་ཙམ་མ་ཟད་ད་ཕལ་ཆེར་ད་དེ་རིང་དུ་ད་དེ་མཐའ་བསྐོར་ཚར་རྒྱུ་རོ་ཅིག་རེད་ཤག་རེད་བ། ཨ་ནི་ད་དཔེར་ན་ད་ཁ་ཐོག་དེ་ག་རེ་ཟེར་ན་ད་དེ་རིང་དུ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་དེ་ཚོ་གང་ལྟར་ད་དེ་གི་གྲོང་ཁྱེར་དེ་གི་ཡང་ནང་ལོགས་ལ་གང་ལྟར་ད་འཛུལ་གྱི་འདུག་ལབ་མཁན་དེ་རིང་གང་ལྟར་ད་ཕའི་གནས་ཚུལ་ཅིག་གང་ལྟར་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ལ་གང་ལྟར་དེ་གྲོང་ཁྱེར་དེ་མཐའ་བསྐོར་དེ་ནང་ལ་གང་ལྟར་ད་འཛུལ་ཡ་དེ་གང་ལྟར་ད་འགོ་བཙུགས་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཤུགས་ཆེ་ཤོས་འཛིང་ས་འགྲོ་དེ་གང་ལྟར་ད་གྲོང་ཁྱེར་ཁཱན་ཡུ་ནིས་དེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེའི་ནང་ལ་གང་ལྟར་འཛིང་ཡས་གང་ལྟར་དམིགས་ཡུལ་དེ་ཡང་ད་གང་ལྟར་ད་ལྟ་ཨི་ཟི་རལ་གང་ལྟར་ད་གཞུང་ཡང་ད་ལྟ་ཨི་ཟི་རལ་གྱི་དེར་བདེ་སྲུང་ལས་ཁུངས་ནས་གང་འགྲེལ་བཤད་ག་རྒྱག་ས་ད་ང་ཚོ་ཧ་མ་སི་ལབ་མཁན་དེ་གང་ལྟར་དམག་མི་ཚོགས་པ་ཡང་མ་གང་ལྟར་ད་དེའི་གང་ལྟར་ད་ཚོགས་པ་དེ་གི་ཚོགས་མི་ཡང་མ་དེའི་གང་ལྟར་ད་ཚོགས་པ་དེ་གང་ལྟར་ད་མཐོ་རིམ་གྱི་ད་དམག་དཔོན་ཡང་མཐོ་རིམ་གྱི་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ད་དེ་གི་གང་ལྟར་གྲོང་ཁྱེར་ནང་ལ་གང་ལྟར་ཡིབ་བསྡད་ཤག་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ད་དེའི་ཆ་ལ་ད་དེའི་ནང་ལ་གང་ལྟར་བཙན་འཛུལ་བྱས་ཡང་མ་དེའི་ནང་ལ་གང་ལྟར་ཞེ་པོ་ཅིག་གང་ལྟར་ད་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། ཨོ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12 ད་ལྟ་ང་ཚོ་ཚེས་5 དེ་ཚོ་ལ་ད་ལྟ་ཨི་ཟི་རལ་གྱི་གཞུང་གི་ནས་དེ་རེད་ད་ང་ཚོ་གསལ་བསྒྲགས་ཀྱི་བཟོ་འདྲ་གང་ལྟར་གལ་ཆེ་བོ་ཞིག་ད་ག་རེ་བྱེད་ཀྱི་འདུག་ལབ་ད་དེ་ང་ཚོ་ད་ལྟ་མདང་དགོང་ད་ལྟ་ང་ཚོ་ཚེས་5 དང་ད་ལྟ་དེ་རིང་ད་ལྟ་ང་ཚོ་ཚེས་6 ད་ལྟ་ང་ཚོ་སང་ཉིན་ད་ལྟ་ཚེས་7 8 རེད་བ། འོ་དེ་ཚོ་ནང་ལ་རྒྱ་ཆེ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་རྦད་དེ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ད་འཛིང་རྒྱག་ས་རེད་ལབ་མཁན་དེ་གང་ལྟར་ཕལ་ཅིག་གང་ལྟར་ཁོང་ཚོ་གིས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས་རེད་བ། ཨ་ནི་ད་དེ་གི་འཛིང་སྟངས་དེ་ཡང་ད་ལྟ་ང་ཚོ་ད་ལྟ་ཁ་སང་ད་ལྟ་ང་ཚོ་སྤྱི་ཟླ་10 པ་ད་ཚེས་7 གྱི་ཉིན་དེ་ལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རིང་གྷ་ཟ་ནང་གང་ལྟར་ད་འཛིང་ཡས་དེ་གང་ལྟར་ཅིག་འགོ་བཙུགས་རེད་བ། འོ་དེ་འགོ་བཙུགས་པ་ནས་བཟུང་བྱས་ད་ཕལ་ཆེར་ཤུགས་ཆེ་ཤོས་རེད་བ། ད་ཕལ་ཆེར་ད་ལྟ་མདང་དགོང་དེ་རིང་ད་ལ་གང་ལྟར་ད་འཛིང་རྒྱག་ས་ལབ་མཁན་དེ་རིང་གང་ལྟར་ཕལ་ཁོང་ཚོས་ད་གསལ་བསྒྲགས་བྱས་འདུག་བ། འོ་དེ་གསལ་བསྒྲགས་བྱས་འདུག་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་མདང་དགོང་དང་དེ་རིང་ཚོ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རིང་ད་ང་ཚོ་དམག་སྤྱི་གི་བཟོ་འདྲ་གསར་པ་ཡང་མ་གང་ལྟར་ཁོང་ཚོ་གི་བཟོ་འདྲ་འཐབ་ཇུས་བཟོ་འདྲ་གསར་པ་ཡང་མ་གང་ལྟར་ཁོང་ཚོ་དེ་ད་འཆར་གཞི་ལོགས་ཀ་རོ་ཡང་མ་དེ་འཆར་གཞི་གང་ལྟར་འགྱུར་བ་རོ་ཅིག་བཏང་བྱས་ད་ང་ཚོ་གྷ་ཟ་བྱང་ནས་ད་གང་ལྟར་ལྷོ་ནང་ལ་འཛིང་ཡས། ཨ་ནི་ལྷོ་གི་ནང་ལ་དེ་རིང་ད་ང་ཚོ་དམིགས་སུ་བཀར་བྱས་ད་ང་ཚོ་གྲོང་ཁྱེར་ད་ལྟ་ཁཱན་ཡུ་ནིས་ལབ་མཁན་འཛིང་ཡས་དེ་གང་ལྟར་ད་དེ་འཆར་གཞི་འདི་ཐབས་ཇུས་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཅིག་རེད་ཤག་རེད་བ། འོ་ད་དེ་གི་འཆར་གཞི་འདི་ཐབས་ཇུས་ནང་རྒྱ་ཆེ་ཆེ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཧ་མ་སི་གི་དམག་མི་ཚོགས་པ་ཡི་ཚོགས་མི་ཙམ་མ་ཡིན་པ་གང་ལྟར་ད་དམག་དཔོན་ཡང་མ་མཐོ་རིམ་གྱི་དཔོན་རིགས་མང་པོ་ཞེ་པོ་ཅིག་གང་ལྟར་ད་བསད་ཐུབ་པའི་ཡང་མ་གང་ལྟར་འཇུ་བཟུང་བྱེད་ཐུབ་པའི་དེ་ནི་གང་ལྟར་བའི་གང་ལྟར་ད་རེ་བ་སོགས་གང་ལྟར་ཡོད་པའི་བཟོ་འདྲ་དེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་དེ་ཡོད་པ་ནང་ལྟར་ཡང་དེ་འདྲ་བྱེད་ཐུབ་ཀྱི་ཡོད་མེད་ད་ང་ཚོ་གང་ལྟར་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད་ང་ཚོ་གྷ་ཟ་ལྷོ་ནང་ལ་འཛིང་བྱས་ད་ང་ཚོ་ཧ་མ་སི་ལབ་མཁན་དེ་ད་བསད་ཐུབ་ཀྱི་ཡིན་ན་ཡང་མིན་ན་ཁོ་ཚོ་འཇུ་བཟུང་བྱེད་ཐུབ་ཀྱི་ཡིན་ན་མིན་ན་གང་ལྟར་ད་ཕན་ན་ཉག་ཉག་མང་ཆེ་བ་ནི་ད་གང་ལྟར་མི་མང་དཀྱུས་མ་དང་ཨ་ནི་མི་མང་ཉོ་མི་རྒྱུ་ཨ་ནི་དེ་ནང་ལ་ད་གང་ལྟར་སྤུ་གུ་དེ་ཚོ་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་ང་ཚོ་ཚེས་5་དང་དེ་རིང་དེ་ད་ཚེས་6་དེ་ཚོ་ད་ང་ཚོ་གྷ་ཟ་ལྷོ་ནང་ལ་ད་རྦད་དེ་ཕི་ནང་ལ་གང་ལྟར་ད་རྦད་དེ་མི་ག་ཚོད་ཅིག་ད་ཉི་མ་ཉི་མ་ལ་གང་ལྟར་ཤི་འགྲོ་ཡོད་རེད་བ། ཨ་ནི་དེ་ཙམ་མི་ག་ཚོད་ལ་རྨས་སྐྱོན་ཕོག་འདུག་དཔེར་ན་ད་མདང་དགོང་དེ་ང་ཚོ་སྨན་ཁང་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ད་རྦད་དེ་ས་སྟེང་སྒང་ལ་ཉལ་དེར་ད་གང་ལྟར་སྨན་བཅོས་ས་ཉལ་འདི་དུ་རག་གི་མ་རེད། ད་གང་ལྟར་དཔེ་མི་མང་དྲགས་ཅིག་ད་ནད་པ་མང་ཆེ་རེད་བ། འོ་དེ་འདྲ་གང་ལྟར་དཔེ་དཀའ་ངལ་གང་ལྟར་ད་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་ཡོང་བསྡད་ཤག་བ། ཨ་ནི་དེ་རྦད་དེ་ཕའི་ས་གནས་རང་ཉིད་ལ་དེ་འདྲའི་དཀའ་ངལ་ཡོང་བ་ཙམ་མ་ཟད་ད་ང་ཚོ་ཁ་ཚ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ལྟ་མདང་དགོང་དང་གང་ལྟར་དཔེ་ད་དེ་འདྲ་གི་ཉེན་བརྡ་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་བཏང་ཤག་བ། ཨ་ནི་ད་དེ་གི་ཉེན་བརྡ་དེ་ག་རེ་བཏང་འདུག་ལ་ད་དེ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད་ང་ཚོ་གྷ་ཟ་ལྷོ་དང་ཨ་ནི་གྷ་ཟ་ལྷོ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ད་གྷ་ཟ་གི་ས་ཁུལ་ཁྱོན་ཡོངས་ལ་གང་ལྟར་ད་འཛིང་ཡས་དང་གང་ལྟར་གཏོར་སྐྱོན་ཞིག་གང་ལྟར་བཏང་རེད་བ། འོ་དེ་གང་ལྟར་ད་གནས་སྟངས་དེ་གི་ཁྲོད་ནས་བརྒྱ་ཆ་100་གང་ལྟར་སང་ཉིན་གནངས་ཉིན་དེ་བ་ད་གང་ལྟར་ས་ཁུལ་གྷ་ཟ་ནང་ལ་ད་དེ་འདྲའི་རྦད་དེ་བསམ་ཡུལ་ལས་འདས་པའི་དེ་ག་ད་གནས་སྟངས་ཛ་དྲག་པོ་ཞིག་སླེབས་ས་ལ་རེད་བ། ད་དེ་གི་གནས་སྟངས་དེ་ཡང་ད་ང་ཚོ་སྐད་ཆ་ཐད་ཀར་ཞུ་བ་ན་རྦད་དེ་དམྱལ་བ་འདྲ་བོ་གི་གནས་སྟངས་ཅིག་སླེབས་ཤག་ལ། ད་དཔེར་ན་ད་ང་ཚོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཁ་ཟེར་ན་hellish scenario ལ། Hellish scenario ལ་ག་ཚོད་ད་དམྱལ་བ་གི་གནས་སྟངས་རེད་བ། འོ་དེ་འདྲ་རུ་ཁ་ཅིག་ཕལ་ཆེར་སླེབས་ས་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཉེན་བརྡ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཅིག་མཉམ་འབྲེལ་རྒྱལ་ཚོགས་ངོས་ནས་བཏང་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་ཟེར་ང་ཚོ་ཕའི་ད་གང་ལྟར་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་ད་ཛ་དྲག་པོ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཟེར་ན་ད་གང་ལྟར་ཏིག་ཙམ་ད་སྟབས་མ་ལེགས་པ་བྱུང་ན་ད་འདི་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་ད་ཕ་ཚ་ཨི་ཟི་རལ་དང་གང་ལྟར་ད་ཧ་མ་སི་གི་དམག་དེ་རྦད་དེ་ཞེད་སྣང་ཚ་རུ་འགྲོ་བའི་ད་ཉེན་ཁ་ལས་དོ་ཆེ་ན་གང་ལྟར་ད་ཕའི་མི་མང་དཀྱུས་མ་དང་སྤུ་གུ་མང་པོ་འཁྲུངས་ག་ཚོད་ད་ཁ་ཆེ་གི་རྒྱལ་ཁབ་གཞན་མ་བཙུགས་ནས་ད་རྦད་དེ་སྤྱི་བཏང་དེའི་ནང་ལ་འཛུལ་ན་དཀའ་ངལ་ག་ཚོད་དང་རྦད་དེ་ཀླད་སྟོང་ཞེ་པོ་ཆེ་ད་ཁོ་ཚོ་མགོ་ཚིག་ཡར་དེ་ཡིན་ན་ད་ཁོ་མི་ཟེར་ན་འུ་ཐུག་ན་ཡང་ག་རེ་ན་བྱེད་ཡོད་དོ། ད་རྦད་དེ་འདྲ་མ་ར་བྱེད་རུ་བ། འོ་དེ་འདྲ་ནི་ད་ཅིག་ཁྲིད་ནས་བརྒྱ་ཆ་100་ད་ཁོ་གཉིས་ཀྱི་དམག་དེ་ད་གང་ལྟར་ཤུགས་ཆེ་རུ་འགྲོ་བའི་དེ་གང་ལྟར་ཉེན་ཁ་འདྲ་བོ་ཅིག་གང་ལྟར་སླེབས་ཡོད་རུ་བ། ད་ཡིན་ན་དེ་འདྲ་རྦད་དེ་དེ་ཉེན་ཁ་ཡོད་པ་ནང་ད་ཡང་དེ་འགྲོ་གི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རུ། འོ་ཨ་ནི་ད་དེ་མཉམ་དུ་རུང་དེ་ད་ངས་ག་རེ་ཟེར་ད་དེ་ད་དེ་འདྲ་གི་ད་གང་ལྟར་དམག་ཆེ་བོ་ཞིག་ཡོང་ས་རེད་ལབ་མཁན་གྱི་ལས་ཀའི་ད་ངས་གནད་འགག་དེ་གོ་ཐུབ་རེད་ས་དེ་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་གྷ་ཟ་གི་ནང་ལ་ད་མི་མང་དཀྱུས་མ་དང་ཨ་ནི་སྤུ་གུ་དང་ད་གང་ལྟར་ག་རེ་མོ་ག་རེ་ཅིག་གང་ལྟར་ཕི་ནང་ད་དཀའ་ངལ་འཕྲད་དང་ད་ཤི་འགྲོ་གི་ཡོད་འོ་ན་གང་ལྟར་ད་དེ་ལ་གཞིགས་བྱས་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་གྷ་ཟ་ནང་ལ་བཙན་འཛུལ་བྱས་དང་དེ་རེད་གཏོར་སྐྱོན་བཏང་ལབ་མཁན་དེ་གང་ལྟར་ད་གཏོང་ཡ་དེ་གང་ལྟར་མཚམས་བཞག་དེ་ཧང་སང་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དུང་གང་ལྟར་ཨི་ཟི་རལ་གྱི་གང་ལྟར་དམིགས་ཡུལ་དེ་གང་ལྟར་ད་ཧ་མ་སི་ཏག་ཏག་བཟོ་ཡིན་ལ་རེད་བ། འོ་དེ་གང་ལྟར་བཟོ་མ་ཚར་བར་དུ་གང་ལྟར་ད་ཕའི་ནང་ལ་གང་ལྟར་ད་དམྱལ་བ་འགྲོ་བའི་གང་ལྟར་ད་དེ་གནས་སྟངས་བྱུང་ན་གང་ལྟར་ད་དེ་ད་ལྟ་གི་བཙན་འཛུལ་བྱས་དེ་གང་ལྟར་མཚམས་བཞག་ཁག་པོ་རེད་ཤག་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་འཕྲད་ནས་ད་གང་ལྟར་དེ་དམག་དེ་གང་ལྟར་ཞེད་སྣང་ཚ་བོ་ཞིག་ལ་འགྲོ་ས་རེད་ལབ་མཁན་དེ་འདྲ་གང་ལྟར་ད་ང་རང་གི་དེ་འདྲ་ལྟ་སྟངས་འདྲ་བོ་ཅིག་གང་ལྟར་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་འོ། འོ་དེ་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆ་ལ་ཕེ་ད་དེ་འདྲས་ཀྱི་གནས་སྟངས་བྱུང་དེ་རེད་བ། ཨ་ནི་ད་དེ་གི་གནས་སྟངས་དེ་གི་མཉམ་དུ་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་གཏོར་སྐྱོན་དང་གང་ལྟར་བཙན་འཛུལ་བྱས་པ་ཙམ་མ་ཟད་ད་དེ་གྷ་ཟ་ནང་ལ་ཡོད་ད་ཧ་མ་སི་གི་ངོས་ནས་ད་ཚུར་ཨི་ཟི་རལ་ལ་གང་ལྟར་ད་ཡ་ལན་སྤྲད་དང་ཡང་མ་གང་ལྟར་ཨི་ཟི་རལ་ལ་ཚུར་གང་ལྟར་ད་ཁོང་ཚོ་ཡི་གང་ལྟར་ག་ལོ་ད་འབྲེལ་བ་བྱེད་སྟངས་དང་གང་ལྟར་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་མཁྲེགས་པོ་འདྲ་བོ་ཅིག་རེད་ཤག་རེད་བ། ད་དེ་འདྲ་གང་ལྟར་སྤྱིར་བཏང་ད་ལྟའི་ཆ་ལ་ཨི་ཟི་རལ་གྱི་ངོས་ནས་རྦད་དེ་གྷ་ཟ་ནང་གཏོར་སྐྱོན་དང་འདྲ་མ་འདྲ་བྱས་ཀྱང་ད་ཕེ་མི་མང་དཀྱུས་མ་དང་གང་ལྟར་ད་དཀའ་ངལ་གང་ལྟར་འཕྲད་རེད་བ། འོ་དེ་འདྲའི་དཀའ་ངལ་ཞིག་འཕྲད་ནས་སྤྱིར་བཏང་ཧ་མ་སི་ངོས་ནས་དེ་བསམ་བློ་གུ་ཡངས་པོ་རོགས་ན་དེ་གང་ལྟར་ད་བསམ་བློ་རྙིང་བ་ཞིག་བཏང་ཞིག་གང་ལྟར་དེ་ཨི་ཟི་རལ་གྱི་ད་དད་པ་དེ་སྐོང་བ་དང་ཡང་མིན་ན་ཨི་ཟི་རལ་གྱི་མི་མང་ཚོ་སླེབས་ཞིག་གང་ལྟར་ད་པེ་ལི་སི་ཐན་མི་མང་སྐྱབས་དགོས་མཁན་རོགས་བྱས་རེད་དེ་ན་དེ་འདྲ་བྱེད་ཀྱི་ཚབ་ལ་ཨ་ནི་ད་གང་ལྟར་ཧ་མ་སི་ངོས་ནས་དེ་ལས་གང་ལྟར་ད་ཞེད་སྣང་ཚ་ཞིག་འདུག་བ། ཨ་ནི་ཧ་མ་སི་ག་ལ་རེད་ས་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་གྷ་ཟ་གི་ནང་ལ་དེ་རེད་བཙན་འཛུལ་དང་གཏོར་སྐྱོན་བྱས་ཏེ་རྦད་དེ་ཉི་མ་གཅིག་གཉིས་ཙམ་མ་ཡིན་པ་རྦད་དེ་མཚམས་མ་བཞག་བར་དུ་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཟིན་རྒྱུ་དེ་རེད་ད་ང་ཚོ་པེ་ལི་སི་ཐན་གྱི་གང་ལྟར་ད་བཙོན་པ་ཚང་མ་མ་སླེབས་བར་དུ་གང་ལྟར་ཨི་ཟི་རལ་མཉམ་དུ་སྐད་ཆ་དང་དེ་རེད་གྲོས་མོལ་བྱས་བྱས་གང་ལྟར་དཀའ་ངལ་སེལ་གྱི་འདོད་པ་རྩ་བ་ཉིད་ནས་མེད་ཟེར་བ། ཨ་ནི་འདོད་པ་མེད་པ་ཚང་མ་དེ་འདྲ་འདྲ་བོ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་དེ་ནི་གང་ལྟར་ཕེ་ཁོང་ཚོ་ཡི་ད་གང་ལྟར་གསར་འགོད་གསལ་བསྒྲགས་ཅིག་ད་ལྟ་མདང་དགོང་ཐོག་ལ་དང་ཧ་མ་སི་ངོས་ནས་ཅིག་བྱས་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཧ་མ་སི་དང་ཨི་ཟི་རལ་གཉིས་ཆ་གང་ལྟར་རྦད་དེ་སུ་དྲག་ང་དྲག་དེ་འདྲ་རོ་རེད་ཤག་རྦད་དེ་ཁོ་གཉིས་དྲག་ལས་ལྟ་ཉན་རེད་བ། འོ་དེ་འདྲའི་གང་ལྟར་ད་པའི་གནས་སྟངས་རེད་བ། འོ་དེ་གནས་སྟངས་ཅིག་འཕྲད་ནས་ད་གང་ལྟར་གཙོ་བོ་ཉག་ཉེ་དེ་ད་མི་མང་དཀྱུས་མ་དེ་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གི་ད་གནད་འགག་ཅིག་འཕྲད་ནས་སྤྱིར་བཏང་ད་ལྟ་མི་མང་དཀྱུས་མ་ཁོ་རང་ཚོ་ད་ཏིག་གདམ་ག་བྱས་ཡ་མ་རེད། ཁོ་རང་ཚོ་ད་གོམ་པ་རྒྱག་གི་དེ་ཚོ་སླེབས་ཚར། ད་ད་རུང་ཡང་གང་ལྟར་ད་མི་གི་ད་ཁ་ལོ་ད་དེ་འདྲ་ད་འོག་ལ་མགོ་སྐོར་ཐེབས་ད་མི་གི་དེ་རེད་ད་ང་ཚོ་གཡོ་ཇུས་འོག་ལ་འགྲོ་ལྟ་ན་ད་དེ་ཁྱད་མཚར་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་འཕྲད་ནས་ད་གང་ལྟར་པེ་ལི་སི་ཐན་དང་ད་ང་ཚོ་ཨི་ཟི་རལ་གྱི་གང་ལྟར་དཀའ་ངལ་དེ་སེལ་ལ་ད་ལམ་པ་ཡག་ཤོས་དེ་ད་གང་ལྟར་པེ་ལི་སི་ཐན་མི་མང་ཁོ་རང་གི་ཅིག་གང་ལྟར་ད་ཅིག་གོམ་པ་ཞིག་རྒྱག་ག་དེ་གལ་ཆེ་བོ་ཞེ་པོ་ཅིག་ཆགས་བསྡད་ཤག་རེད་བ། ད་སྤྱིར་བཏང་དེའི་སྐོར་ལ་ཁ་སང་དུ་བ་ངས་བརྙན་ཐུང་ཞིག་སྤེལ་ནས་ལོགས་སུ་བཀར་ནས་ཅིག་གསན་ཡོད་རེད་བ། འོ་དེ་གསལ་བོ་ནང་ལྟར་གྱི་ད་ད་ལྟ་གི་དུས་ཚོད་ལ་ད་ག་རང་ཅིག་ཆགས་བསྡད་ཤག་རེད་བ། འོ་དེ་མ་གཏོགས་ད་རུང་ཡང་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་གི་ནས་ད་མི་ཁོ་རང་བཙུམ་ཅིག་ཧ་མ་སི་ག་རེ་བཤད་རྒྱུ་དང་གང་ལྟར་ཧ་མ་སི་མཉམ་དུ་འགྲོ་བ་ཡིན་ན་ད་གང་ལྟར་པེ་ལི་སི་ཐན་དང་ཨ་ནི་ཨི་ཟི་རལ་གྱི་དཀའ་ངལ་དེ་ ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་never ending དེ་རེད། ད་conflict རེད། ད་དེ་ནམ་ཡང་རྫོགས་ཡ་མེད་རྒྱུ་དཀའ་ངལ་ཞིག་ཆགས་དེ་རེད་བ། འོ་ད་དེ་ནམ་ཡང་རྫོགས་ཡ་མེད་རྒྱུ་དཀའ་ངལ་འདི་ལ་མྱངས་མཁན་དེ་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཆགས་རེད་བ། འོ་དེ་འདྲ་དཀྱུས་མ་བརྒྱ་ཆ་100་ཁོང་ཚོས་ད་ཅིག་ག་འདྲ་ཅིག་གོམ་པ་ཞིག་རྒྱག་གི་ད་དེ་ཚོ་ཅིག་སླེབས་ཤར་བ། ད་ཡིན་ན་གོམ་པ་ཞིག་རྒྱག་གི་མེད། ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་རེད་བ། ད་འདི་ག་རེ་ཟེར་ཡང་ད་ལྟ་ང་ཚོ་ཁ་ཆེ་མི་རིགས་དེ་ཡང་ཏིས་པས་དེ། རྡོག་རྩ་སྒྲིལ་བ་ལ་ཡང་ཏིས་ཁ་ལོ་ད་ཅིག་ཁོ་རང་ཚོ་ནང་ལ་ཅིག་བྱེད་ཤུགས་ཆེ་བོ་འདུག་གང་ལྟར་ད་སོ་སོ་དཔུང་སྒྲིལ་བ། འོ་དེ་འདྲ་གི་གནད་འགག་ཅིག་འཕྲད་ནས་ཡང་ཁོ་ཚོ་དེ་འདྲ་འདྲ་བྱེད་འདོད་མེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་རེད་བ། ད་ཡང་ད་ཁོ་རང་ཚོ་དེ་འདྲ་བྱས་ན་ཅིག་ཁོ་འགྲིག་འགྲོ་ཉེན་རེད། ཡར་དེ་ན་ངས་ན་ཚོ་ཆབ་སྲིད་ལ་ཉེ་དེ་ག་ལ་ད་ལྟ་ངས་ངེད་ལ་བཤད་པ་ན་དེ་འདྲ་གི་གོམ་པ་ཞིག་མ་སྐྱོར་ན་གང་ལྟར་ག་དུས་ན་དེ་རིགས་ད་དཀའ་ངལ་ཆེ་མ་གཏོགས་དེ་རིགས་ཀྱི་ད་ཁེ་བཟང་རག་ཡ་དེ་ཁག་པོ་ཆགས་དེ་རེད་བ། འོ་དེ་འདྲ་གི་གནད་འགག་ཆེ་ན་ད་ད་ལྟ་ཅིག་བྱེད་ཀྱི་དེ་ཚོ་སླེབས་ཤག་དེ་ན་བྱེད་ཀྱི་ཡིན་མིན་ད་ང་ཚོ་སང་ཉིན་ནང་བཞིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡིན་དཔེར་ན་ད་ལྟ་གི་དུས་ཚོད་ལ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དང་གང་ལྟར་ད་འཛམ་གླིང་གི་ཚོགས་པ་མང་པོ་ཨ་ནི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ནས་ད་ད་ལྟའི་ཆ་གང་ལྟར་ཤུགས་མང་ཤོས་རྒྱག་ས་ཡ་མ་རེད། ཁོང་ཚོས་ད་ཕལ་དེ་གང་ལྟར་ཁ་ལོ་ད་ང་ཚོ་འདིར་ས་གཙོ་བོ་རོ་ད་གང་ལྟར་ད་ཨི་ཟི་རལ་དང་གང་ལྟར་ད་པེ་ལི་སི་ཐན་གྱི་ད་ཁོ་གཉིས་དཀའ་ངལ་སེལ་ག་ལ་two state solution ལབ་མཁན་ཅིག་བ། གང་ཚོ་ད་པེ་ལི་སི་ཐན་ལ་རྒྱལ་ཁབ་ཅིག་དགོས་རེད། ཨ་ནི་ཨི་ཟི་རལ་ལ་གང་ལྟར་རྒྱལ་ཁབ་ཅིག་དགོས་ལབ་མཁན་ཅིག་དེ་རིགས་ཀྱི་ད་ཕལ་ང་ཚོ་དཀའ་ངལ་སེལ་སྟངས་ཅིག་རེད་བ། འོ་དེ་གང་ཤུགས་ཞེ་པོ་ཞིག་གང་ལྟར་ཅིག་རྒྱག་གི་རེད་བ། འོ་དེ་རྒྱག་པ་ནང་ལྟར་གྱི་ཡང་པེ་ལི་སི་ཐན་ཁོ་རང་མི་མང་གིས་མ་བྱས་པ་ཡིན་ན་ཨ་ནི་དེ་ཚོགས་པ་གཞན་མ་དང་མི་གཞན་མ་ཅིག་ལ་བྱས་པ་ནི་དེ་གལ་ཡག་པོ་དང་དེ་ཚགས་ཚུད་པ་ཅིག་གལ་ཡོང་གི་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་དེ་ལ་ཡིན་གཅིག་མཁན་ཅིག་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཡི་གང་ལྟར་ཅིག་བྱེད་མཁན་ཅིག་དེ་ཚོ་ཅིག་སླེབས་ཤག་རེད་བ། ད་ཡིན་ན་བྱེད་ཀྱི་མེད། ད་ང་ཚོ་ད་ངེད་ལ་མང་པོ་ལབ་ཡ་ལབ་ཡོད་རེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ། དེ་ཕྱི་ད་དེ་ཡང་ང་ཚོ་ཏིག་སུ་ད་ཡང་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ཡང་ག་རེ་གོ་ཚུགས་འདུག་ལབ་ན། ད་དེ་དང་ད་ལྟ་མདང་དགོང་ད་ངས་བརྙན་ཐུང་48་ཀྱི་ནང་ལ་སྐད་ཆ་ག་རེ་བཤད་ཡིན་ཟེར། ད་དེ་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཕེ་ཡིན་ད་པེ་ལི་སི་ཐན་གྱི་མི་མང་དེ་ཚོ་ང་ཚོ་West Bank ལབ་མཁན་དེ་ནང་ལ་ད་གང་ལྟར་དེ་ཨི་ཟི་རལ་གྱི་མི་མང་གི་ངོས་ནས་དེ་རེད། ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་ཞེ་པོ་བརྙས་བཅོས་བཏང་གི་འདུག་ལབ་རོ། ད་རྡོག་རྡོག་བྱས་ན་ད་ངས་ག་རེ་ཟེར་དེ་West Bank ལབ་མཁན་དེ་ག་ལ་གང་འཚམ་ཨི་ཟི་རལ་གྱི་ད་ས་བཞག་རྒྱུ་ཡང་མིན་དེ་ནང་ལ་གང་ལྟར་ཨི་ཟི་རལ་གྱི་ད་མི་གནས་སྤོས་བྱེད་རྒྱུ་མང་པོ་ཞིག་འདུག་བ། འོ་ཁོང་ཚོ་གི་ནས་གང་ལྟར་ད་དེ་པེ་ལི་སི་ཐན་གྱི་མི་མང་ལ་ཞེ་པོ་ཅིག་བརྙས་བཅོས་བཏང་གི་འདུག་ཟེར་ངས་མདང་དགོང་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་དེ་རིང་དུ་ང་ཚོ་ཨ་རིའི་གཞུང་གི་ནས་གང་ལྟར་དེ་གི་ད་གནས་སྟངས་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་ཕའི་West Bank ནང་ལ་དེར་ད་ང་ཚོ་ཨི་ཟི་རལ་གྱི་མི་མང་ཨི་ཟི་རལ་གྱི་དེར་མི་གི་ད་པེ་ལི་སི་ཐན་ལ་བརྙས་བཅོས་བཏང་མཁན་གྱི་ད་དེ་རིང་ཨི་ཟི་རལ་གྱི་ད་མི་མང་ཁ་ཤས་ལ་ཨ་ནི་ཨ་རི་གི་དེར་དཔལ་འབྱོར་གྱི་ཉེས་པ་བཏང་ཕྱིར་བ་ནི་ད་དུང་དཔལ་འབྱོར་ཉེས་པ་ག་རེ་བཏང་ས་གང་ལྟར་ད་དེ་གི་མི་དེ་ཚོ་གང་ལྟར་ཨ་རི་གི་ནང་ལ་ད་གང་ལྟར་ཡོང་མ་ཆོག་འགྲོ་གང་ལྟར་ཟེར་བྱས་གང་ལྟར་ཁོང་ཚོ་གི་བི་ཟ་ཚང་མ་གང་ལྟར་ད་བཀག་ཡ་རོ་དེ་འདྲ་གང་ལྟར་ཅིག་ང་བྱས་ཕྱིར་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ཡང་ད་དེ་ཚོ་གང་ལྟར་ད་ཨ་རི་གཞུང་ཡང་གང་ལྟར་བའི་ཌེན་སྲིད་གཞུང་ངོས་ནས་ཏིས་གང་ལྟར་ད་སྲིད་ཇུས་དེ་འགྱུར་བ་བཏང་གི་ཡོད་ཟེར་བ་ཡང་གང་ཏིས་གང་ལྟར་ད་ཨི་ཟི་རལ་དང་གང་ལྟར་ད་པེ་ལི་སི་ཐན་གྱི་ད་རྙོག་དྲ་དེ་གང་ལྟར་ཏིས་ལངས་ཕྱོགས་དེ་ད་ཏིས་འགྱུར་བ་བཏང་ཟེར་བ་ཅིག་གང་ལྟར་ཅིག་ཆགས་འདུག་བ། ད་དེ་འགྱུར་བ་བཏང་ཡི་གནད་འགག་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཨི་ཟི་རལ་དང་གང་ལྟར་ཨ་རི་གཉིས་ཀྱི་འབྲེལ་བ་དེ་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་ཙམ་མ་ཡིན་པ་ད་ལྟ་དུས་ཚོད་ལ་ཨི་ཟི་རལ་གྱི་ད་ལྟ་ནེ་ཐན་ཡ་ཧུ་གི་གཞུང་དེ་དང་ཨ་རི་གི་ད་ལྟ་བའི་ཌེན་གཞུང་ཁོ་རང་གཉིས་བར་ད་ལྟའི་ཆ་ལ་ད་ཞེ་པོ་ཞིག་ཐུག་གི་ཡ། དོ་ཤ་ན་ཁོ་གཉིས་ཀྱི་ད་གང་ལྟར་བས་ད་འཆར་གཞི་ཞིག་དང་ཁོ་རང་གཉིས་ཀྱི་ད་ཐབས་ཇུས་ཡོད་རེད་བ། འོ་དེ་དང་ད་ལྟའི་ཆ་ལ་མ་མཚུངས་ཀྱི་གང་ལྟར་མ་མཐུན་པའི་ད་གནད་འགག་ཞིག་ད་ལྟའི་ཆ་ལ་ཡ། ད་དེ་དང་དོ་ཤ་ན་དཔེར་ན་ད་གྷ་ཟ་ཚང་མ་གྷ་ཟ་ནང་ལ་ཡོད་ཧ་མ་ས་མ་ཏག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 ་བཟོ་ཚར་རྗེས་ལ་གྷ་ཟ་དེ་གང་འདྲ་བཙན་གང་འདྲ་འཛིན་སྐྱོང་བྱེད་ག་ལ་ཁོ་གཉིས་མཐུན་གྱི་ཡོད་མ་རེད། གང་ལྟར་ཁོ་གཉིས་པའི་བསམ་ཚུལ་དང་ཁོ་གཉིས་འཆར་གཞི་ལོགས་ཀ་ལས་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ཁྲིད་ད་ད་ལྟའི་ཆ་ལ་གང་ལྟར་བའི་ཌེན་སྲིད་གཞུང་ངོས་ནས་ཏིས་གང་ལྟར་ད་འགྱུར་བ་བཏང་ཡོད་ས་རེད། ཏིས་གང་ལྟར་ད་ཅིག་ལམ་པ་གཞན་མ་ཞིག་གདམ་གྱི་མེད་རེད་བསམ་པའི་བཟོ་འདྲ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ཡོང་བསྡད་འདུག་བ། ད་ཡིན་ན་ངའི་གནས་ཚུལ་ད་རྦད་དེ་ཞེ་པོ་དེར་ད་འགྱུར་བ་བཏང་ཡ་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་པའི་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་ཨོ། དེ་བཞིན་ད་ཡང་དེ་ནི་ང་ཚོ་ཏིག་སི་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨི་ཟི་རལ་གྱི་ད་མི་མང་མང་པོ་ཞེ་པོ་ཞིག་ངོས་ནས་དེ་རེད། ད་ང་ཚོ་ཨི་ཟི་རལ་གཞུང་དེ་ཞེ་པོ་ཞིག་གང་ལྟར་ད་དཀའ་ལས་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་བ། ད་དེ་དཀའ་ལས་ན་གང་ལྟར་ད་ད་རུང་ནས་ད་ཨི་ཟི་རལ་གྱི་ད་མི་མང་གང་ལྟར་ཕལ་ཆེར་120་ཙམ་ད་ང་ཚོ་ཧ་མ་སི་ནས་གང་ལྟར་ཅིག་ཟིན་བསྡད་རེད་བ། འོ་ད་དེ་ཚོ་གང་མགྱོགས་མགྱོགས་ཚུར་གང་ལྟར་ལེན་ཐུབ་པས་ཡང་ན་དེ་ཚོ་གང་མགྱོགས་ཚུར་གང་ལྟར་སྐྱབས་ཐུབ་པའི་སྒང་ལ་གང་ལྟར་ད་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་མི་མང་ངོས་ནས་གཞུང་ལ་ཞེ་པོ་ཅིག་གང་ལྟར་གནོན་ཤུགས་སྤྲད་འདུག་བ། ད་དེ་གནོན་ཤུགས་སྤྲད་དེ་གང་ལྟར་ད་དེ་ཨི་ཟི་རལ་གྱི་མི་མང་ཁ་ཤས་ཀྱི་ངོས་ནས་དེ་རེད། ད་ཨི་ཟི་རལ་གཞུང་ལ་རྦད་དེ་གང་ལྟར་ཁ་ལོ་ད་དཔེ་ཆ་རྐྱེན་ཡང་དེ་རེད། གང་ཁ་ལོ་ད་དེ་ད་བསམ་ཚུལ་ཤུགས་ཆེ་དང་ལས་ད་ག་རེ་ལ་སང་གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ད་རྦད་དེ་ཧ་མ་སི་གི་ཆ་རྐྱེན་ག་རེ་བསྟན་རྒྱུ་དེ་གང་ལྟར་ཨི་ཟི་རལ་གྱིས་ད་སྒྲུབ་དགོས་རེད། ད་དཔེར་ན་ད་ཧ་མ་སི་གི་ཆ་རྐྱེན་གཅིག་ད་ད་ང་ཚོ་ཨི་ཟི་རལ་གྱི་ནས་ཟིན་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་ད་བཙོན་པ་ཚང་མ་སླེབས་དགོས་རེད་བ། འོ་ད་དེ་ཚོ་སླེབས་ལ་ནི་ཚང་མ་ད་གང་ལྟར་ཨི་ཟི་རལ་གྱི་མི་མང་ཚོ་སྐྱབས་པ་ཞིག་ཏུ་གང་ལྟར་ཚང་མ་སླེབས་དགོས་བྱུང་ན་གང་ལྟར་ད་སླེབས་དགོས་རེད། དེ་འདྲའི་གང་ལྟར་ཆ་རྐྱེན་དེ་ད་ཅིག་ག་དེ་རིགས་ཀྱི་བསམ་ཚུལ་ཞིག་བསྟན་གྱི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་དེ་ཚོ་ལ་རྦད་དེ་གྷ་ཟ་གི་ནང་ལ་གང་ལྟར་ད་གཏོར་སྐྱོན་བཏང་གང་ལྟར་ད་མཚམས་བཞག་དགོས་རེད་དོ། དེ་འདྲའི་གང་ལྟར་བས་ད་བསམ་ཚུལ་གང་ལྟར་ད་ལྟའི་ཆ་སླེབས་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་གང་ལྟར་ད་ཨི་ཟི་རལ་གྱི་མི་མང་ཡང་ད་དེ་ཚོ་རྦད་དེ་བུ་ཟུག་ཐོག་ཡ་ཡ་མ་གང་ལྟར་འུ་ཞེ་པོ་ཞིག་ཐུག་ཅིག་གང་ལྟར་ད་ཨི་ཟི་རལ་གཞུང་གང་ལྟར་དཀའ་ལས་ར་བ་ཅིག་ཆགས་ཤག་རེད་བ། ཨ་ནི་དེ་དཀའ་ལས་ད་གང་ལྟར་གནད་འགག་ཡ་མ་གང་ལྟར་ད་དེ་འདྲའི་འུ་ཐུག་བས་ད་གང་ལྟར་བུ་ཟུག་ཐུག་བས་ད་ད་དོ་ཅིག་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟ་གི་ད་ལྟ་ད་ནེ་ཐན་ཡ་ཧུ་ཨི་ཟི་རལ་གྱི་དེ་རེད། ད་ནེ་ཐན་ཡ་ཧུ་གཞུང་དེ་གང་ལྟར་ད་ཏག་ཏག་བྱེད་ཀྱི་མི་འདུག་ལབ། ད་དེ་ཡང་ད་ལྟ་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ང་ཚོ་ནེ་ཐན་ཡ་ཧུ་གཞུང་དེ་གི་ནས་རྦད་དེ་ ཁ་ལོ་བཏང་ཚོ། ངའི་གནས་ཚུལ་ད་ལྟ་ད་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་སྐྱབས་ཡས་ཀྱི་ཐབས་ཤེས་བྱེད་མི་འདུག་ལབ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་ལ་དམིགས་ཡུལ་གཞན་མ་འདུག་ལ། དམིགས་ཡུལ་གཞན་མ་ག་ཚོད་ད་གྷ་ཟ་ན་བཙན་འཛུལ་བྱས་ན་གང་ལྟར་ཧ་མ་སི་ཏག་ཏག་བཟོ་ཡ་དེ་འདྲས་ཁོ་ཡི་གང་ལྟར་དམིགས་ཡུལ་དེ་གང་ལྟར་གཏིང་དུ་རོ། འོ་དེ་འདྲས་ཀྱི་གནས་སྟངས་ཤིག་འཕྲད་ནས་ད་གང་ལྟར་མི་མང་གིས་ནས་ད་ཁོ་གང་ལྟར་ཀ་རེ་དང་གང་ལྟར་ད་རྦད་དེ་ཁོ་གང་ལྟར་རྦད་དེ་ད་གང་ལྟར་རྦད་དེ་ཞེ་པོ་ཏག་ཏག་བཟོ་དེ་ད་ལྟའི་ཆར་ཐབས་ཤེས་ཤིག་གང་ལྟར་ཅིག་བྱེད་ཀྱི་འདུག་བ། ཨ་ནི་དེ་བྱས་པ་ནང་ད་ཡི་ད་དཔེར་ན་ད་མདང་དགོང་ད་གང་ཚོ་དེ་ད་ནེ་ཐན་ཡ་ཧུ་གི་ནས་དེ་རིང་ད་ང་ཚོ་ཟས་བཞག་རྒྱུ་དེ་རིང་ཨི་ཟི་རལ་གྱི་ད་ག་ད་དམག་གི་སྐབས་ཀྱི་དེ་རིང་གཞུང་སྤྱི་བ་ད་ང་ཚོ་གཞུང་གསར་རེད་བ། འོ་དེ་གཞུང་གསར་བ་ཡི་ད་ང་ཚོ་བཀའ་བློན་དང་ད་སྲིད་བློན་ཚང་མ་ད་ངོ་ད་ག་ལ་ད་ཚང་མ་འཛོམས་ཀྱི་ག་ད་ཕེ་ད་ཛ་དྲག་གི་དེ་རིང་གི་ཚོགས་འདུ་ཅིག་ག་ད་ཚོགས་བཞག་རེད་བ། ད་དེ་གི་ཚོགས་འདུ་དེ་ཡང་ད་ག་ད་ཚོགས་ས་ཚོགས་ཀྱི་དམིགས་ཡུལ་གཙོ་བོ་ད་ང་ཚོ་མི་མང་ཚོ་སྐྱབས་ཡ་ཞིག་ག་ད་དེ་ག་ལ་ཚོགས་བཞག་རེད་བ། འོ་ད་དེ་གི་ཚོགས་འདུ་དེ་གྲོལ་ཚར་རེད་རྗེས་ལ་ཨ་ནི་ཁོ་ཚོ་ག་ནས་ད་ཕེ་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལ། ད་དེ་གང་ད་ཕེ་ད་གྷ་ཟ་ནང་དེ་རེད་ད་ཧ་མ་སི་གིས་ཟིན་བཞག་རྒྱུ་དེ་རེད། ཨི་ཟི་རལ་གྱི་མི་མང་120་དུ་བས་ཚང་མ་ཚུར་གང་ལྟར་ད་བས་དེ་ཁ་ལོ་ད་ང་ཚོ་ཐང་ཐང་སླེབས་ཡས་དང་ཡང་མིན་ཚང་མ་ཚུར་གང་ལྟར་ད་བས་དེ་ཁ་ལོ་ད་དཀའ་ངལ་གང་ཅི་མ་རེད་ཚུར་སླེབས་ཐུབ་ཡས་དེ་ད་ཁག་པོ་རེད་དོ་དོ། དེ་ད་དེ་ཅིག་ཁོང་ཚོ་དེ་རེད་གསལ་བསྒྲགས་བྱེད་རོགས་བ། འོ་དེ་ཤུགས་ལ་གང་ལྟར་ད་ཁ་ཤས་གང་ལྟར་ད་བས་དེ་ད་སྲོག་ལ་ཉེན་ཁ་ཡོད་ཟེར། ཡང་མིན་ཁ་ཤས་ད་བས་དེ་གང་ལྟར་ད་བས་དེ་ཨི་ཟི་རལ་གྱི་ཆེད་དུ་གང་ལྟར་ད་ཤི་དགོས་རེད་དོ། དེ་འདྲས་གང་ལྟར་ད་བས་ཁོ་ཚོ་ད་གསལ་བསྒྲགས་འདྲ་བྱེད་རོགས་བ། འོ་དེ་ཚོ་ལ་ལྟ་ཡས་སྐབས་སུ་ད་ད་དེ་ཅིག་གང་ལྟར་ད་ཨི་ཟི་རལ་གྱི་མི་མང་དང་ཨ་ནི་ཨི་ཟི་རལ་གཞུང་གཉིས་བར་ལ་གང་ལྟར་ཞེ་པོ་ཅིག་གང་ལྟར་ད་བས་ད་ཐུག་ཡ་ར་བ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ཐུག་ཡ་ན་ད་ལྟ་ད་དེ་ཆ་ད་ཨི་ཟི་རལ་གྱི་དེ་རེད་ད་མི་མང་ཁ་ཤས་ཀྱིས་ནི་དེ་རེད་ད་ད་ལྟ་གི་ཨི་ཟི་རལ་གཞུང་ལ་བས་དེ་གནོན་ཤུགས་ཡང་སྤྲད། གནོན་ཤུགས་ག་སྤྲད་ས་གང་ལྟར་ད་ཁྱེད་ཚོ་ག་ན་ཅིག་བྱེད་མ་ཐུབ་ཡ་ན་ཨ་ནི་བས་དེ་གཞུང་གཞན་མ་དེ་ར་གང་ལྟར་གདམ་གྱི་འདུག་ཡང་མིན་གཞུང་གཞན་མ་ཅིག་གང་ལྟར་ད་གང་ལྟར་ད་དགོས་ཀྱི་འདུག་དོ། དེ་འདྲས་གང་ལྟར་ད་བས་ད་དེ་ཆ་མཚམས་འཛུགས་ཅིག་གང་ལྟར་བསྟན་བསྟན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་དེ་ཆ་གང་ལྟར་དེ་འདྲས་བས་དཀའ་ངལ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་ཤག་རེད་བ། དེ་ཕྱིར་ད་དེ་ཡིན་དུས་ང་ཚོ་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་ང་ཚོ་ད་ལྟ་གྷ་ཟ་ཁ་ས་དེ་ད་ལྟ་གྷ་ཟ་ནང་ལ་ཡོད་ད་ལྟ་ཧ་མ་སི་ཏག་ཏག་བཟོ་ཚར་རེད་རྗེས་ལ་ད་ང་ཚོ་གྷ་ཟ་ལ་ཉེ་དེ་ག་འདྲ་འཛིན་སྐྱོང་བྱས་དེ་གང་ལ་ད་ང་ཚོ་དེ་ཨི་ཟི་རལ་ད་ལྟ་སྲིད་བློན་ད་ནེ་ཐན་ཡ་ཧུ་གི་ནས་ད་ཁོ་རང་གི་ད་འཆར་གཞི་འདྲ་བོ་ཞིག་གང་ལྟར་ཁོས་ཅིག་མ་བཤད་ཟེར་བ། ད་འདི་ག་རེ་ཟེར་ན་ད་གང་ལྟར་གྷ་ཟ་དེ་གང་ལྟར་ད་demilitary zone ལ་ད་demilitary zone ལ་ཡི་སྐབས་སུ་ད་གང་ལྟར་གྷ་ཟ་ལ་ཉེ་དེ་གང་ལྟར་ད་དམག་དང་འབྲེལ་བ་མེད་རྒྱུ་ཨ་ནི་དེ་རེད་དྲག་པོ་གི་དེ་རེད་ད་གང་ལྟར་ས་ཆ་འདྲ་བོ་ཅིག་གང་ལྟར་ད་བཟོ་གི་མེད་དེ་རེད། གང་ལྟར་བས་ཁོ་རང་གི་ས་ཆ་ཁོ་རང་གི་དེ་རེད་བ་ཁྱབ་བསྒྲགས་བྱས་ཟེར་བ། ཨ་ནི་དེ་ཆ་ད་དེ་གང་ལྟར་མ་བཟོས་ག་ཚོད་ད་དེ་གང་ལྟར་བས་ད་དེ་འདྲ་ཡོང་བ་ཡི་གང་ལྟར་བས་བཟོ་ཉེ་དེ་ད་ང་ཚོ་ཨི་ཟི་རལ་གྱི་གང་ལྟར་ད་དམག་མི་གི་བྱེད་ཀྱི་རེད་དེ་རེད། གང་ལྟར་བས་ཁོ་རང་གི་ད་སྐད་ཆ་བཤད་ཕྱིར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཕྱོགས་གཞན་མ་ཅིག་ཡང་ད་ལྟ་ཨི་ཟི་རལ་གྱིས་ནི་ད་གྷ་ཟ་དེ་སྒོ་ནས་གང་ལྟར་ཟ་ཡ་ཡིན་པའི་ས་དེ་རིགས་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རེད་བ། ད་ཡིན་ན་སྒོ་ནས་ཟ་གི་མིན་ད་ང་ཚོ་ད་ལྟ་ཧ་མ་སི་ཏག་ཏག་བཟོ་ཚར་ཅིག་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་ཕྱིར་ད་ང་ཚོ་མཐའ་མ་དང་དེ་གནས་ཚུལ་ཅིག་ལ་ཤག་རེད་བ། དེ་ག་རེ་ཟེར་ད་ད་ལྟ་གི་དུས་ཚོད་ད་ལྟ་ཨི་ཟི་རལ་གྱིས་ནི་ད་གང་ལྟར་ད་ཧ་མ་སི་ཏག་ཏག་བཟོ་ཡ་ཅིག་ད་ཡང་ཁོ་ཚོ་ངོས་ནས་ད་ཐབས་ཤེས་གཞན་མ་ཅིག་ག་རེ་ཟེར་ཟེར་ད་ད། གྷ་ཟ་ནང་དེ་རེད་ད་ཧ་མ་སི་གི་ནས་ཟས་བྱས་དེ་རེད། ང་ཚོ་ད་ཨིན་ཇི་གི་ཐོག་ཊ་ནལ་ལབ་རམ་དེ་རེད། ས་སྦུག་མང་པོ་ཡོད་རེད་བ། འོ་ད་དེ་ཚོ་རང་ད་ཆུ་བཏང་ཡ་དེ་རེད། ད་དེ་ཚོ་ད་གང་ལྟར་བས་འཆར་གཞི་ཞིག་གང་ལྟར་བཏིང་འདུག་རེད་བ། ད་ཅི་ད་དེ་ཆུ་བཏང་དེ་ད་ལྟ་ཁ་སང་ཉི་མ་དེ་བཏིང་ཡ་བཏིང་ཡ་རེད། དེ་ཡིན་ན་ད་ཁ་སང་ཉི་མ་ག་རེ་ཆུ་བཏང་ཡ་མེད་ཟེར་ན་ད་དེ་ས་སྦུག་དེ་ཚོ་ལ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་མི་མང་ད་གང་ལྟར་ཧ་མ་སི་གི་སེམས་རྒྱུད་དུ་ཁོ་དེ་ཚོ་ཡོད་པའི་དེ་རེད། གང་ལྟར་གནས་ཚུལ་མང་པོ་ཞིག་ཁ་སང་ད་ཐོན་རེད་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ཡང་ཁོ་ཚོ་སྲོག་ལ་ད་ཉེན་ཁ་ཡོད་སོང་ད་ཁ་སང་དུ་བཏང་ཡ་མ་རེད་བ། ད་ཡིན་ན་གང་ལྟར་ད་ལྟ་དེ་ཚོ་ལ་ད་གང་ལྟར་དེ་འདྲ་ཞིག་ཡོད་བ་ན་གང་ལྟར་ད་དཔེ་དེ་གང་ལྟར་ང་ཚོ་དེ་ཁ་ལོ་ད་དམིགས་ཡུལ་དང་གང་ལྟར་ཆེད་དེ་ལ་བསམ་བློ་བཏང་བྱས་ད་གང་ལྟར་དཔེ་དེ་ད་ས་སྦུག་ནང་ལ་གང་ལྟར་ཆུ་བཏང་ཡ་ཡིན་ད་དེ་རེད། གང་ལྟར་ད་དེ་ཐབས་ཤེས་བྱེད་ཡོད་དེ་རེད། ད་གནས་ཚུལ་ཅིག་གང་ལྟར་དེང་གི་འདུག་བ། ད་ཡིན་ན་བཏང་གི་ཡིན་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ག་ཚ་དེ་ད་པེ་ལི་སི་ཐན་གྱི་ད་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤེར་འོ། དེ་ཕྱིར་ད་དེ་ཉིན་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་ང་ཚོ་ག་ཚ་ན་དེ་ད་ལྟའི་ཆར་ཕལ་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་གཉིས་ཀྱི་དེ་ག་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལ་ཉིད་སྐོར་ལ་ཅིག་ཆགས་བསྡད་རོ། དེ་ཕྱིར་ད་ལྟའི་ཆར་ཕལ་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་ག་ད་དམག་དང་འབྲེལ་ཡོད་དང་ད་དེ་ང་ཚོ་གནས་ཚུལ་གསར་པ་སེམས་དེ་ག་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལ། ད་དེ་ག་ད། ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12་ད་ལྟ་ཚེས་5་ཚོ་ལ་ད་ལྟ་ང་ཚོ་ཡུཀ་རེན་ད་ལྟ་ང་ཚོ་ར་ཤི་ཡ་གཉིས་ཀ་ད་ཕན་ཚུན་བར་ལ་ཞེ་པོ་ཞིག་ག་ད་ཕར་ཚུར་ད་གཏོར་སྐྱོན་བཏང་དེ་རང་ད་ལྟ་ཅིག་བཏང་ཡ་དེ་ག་ད་ཕྱི་རེ་དེ་ག་ད་གནས་ཚུལ་འདྲ་ཞིག་ག་ད་ཅིག་བྱུང་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་ང་ཚོ་ཚེས་5་ཚོ་ལ་ད་ལྟ་ར་ཤི་ཡ་ངས་དེ་ཡུཀ་རེན་ལྷོ་གི་དེ་ས་ཁུལ་དེ་ད་ཁེར་སོང་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ག་རེ་ཟེར་ད་མི་མང་དཀྱུས་མ་ལ་ཕར་རོགས་སྐྱོར་བྱེད་མཁན་ད་ང་ཚོ་ཚོགས་པ་དང་ཡང་མིན་དེ་རིགས་ག་ད་ཕའི་ཅ་ལག་ཉར་ས་དེ་རིགས་ག་ད་མཛོད་ཁང་འདྲ་བོ་ཅིག་རང་ད་ར་ཤི་ཡ་ངས་ག་ད་གཏོར་སྐྱོན་ཅིག་བཏང་ཤག་བ། ཨ་ནི་དེ་གཏོར་སྐྱོན་བཏང་དེ་རེད། ཡུཀ་རེན་གྱི་ད་མི་མང་དཀྱུས་མ་ག་ད་3་ཙམ་ཅིག་ག་ད་གྲོངས་ཡོད་དེ་རིགས་ག་ད་གནས་ཚུལ་ཞིག་ཐོན་དེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཡུཀ་རེན་གྱི་ད་ཡང་གྲོང་ཁྱེར་ད་ཕལ་ཆེར་ད་ང་ཚོ་ནུབ་ཕྱོགས་ལ་ཡོད་དེ་ད་གྲོང་ཁྱེར་ལི་ཝིབ་ལ་ཉེ་བ། འོ་དེ་ཚོ་ནང་ལ་ད་ར་ཤི་ཡ་ངོས་ནས་ཕལ་ཆེར་ད་མི་མེད་གནམ་གྲུ་ཕལ་ཆེར་17་དེ་ར་ག་ད་ཅིག་བཏང་ཟེར་བ། ཨ་ནི་ད་17་ནང་ལ་10་ཙམ་ད་ཡུཀ་རེན་ངོས་ནས་ག་ད་བར་སྣང་ལ་ག་ད་གཏོར་ཡོད་དེ་རིང་ད་ག་ད་ཕའི་གསལ་བསྒྲགས་འགྲོ་སོང་ད་ཡུཀ་རེན་གྱི་ཕྱི་དེ་རེད་བ། ཨ་ནི་ད་ཡུཀ་རེན་གྱི་ནས་དེ་ད་ག་ད་ཁ་ས་ད་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་དེ་ར་གཏོར་བ་ཙམ་མ་ཟད་ད་ང་ཚོ་ཡུཀ་རེན་གྱི་ངོས་ནས་ད་ཕར་ད་ར་ཤི་ཡའི་ས་ཁུལ་ག་ལ་གང་ས་ན་ག་ད་ཕའི་དེ་ག་ད་ མི་མེད་གནམ་གྲུ་བཏང་ཅིག་གང་ལྟར་གཏོར་སྐྱོན་བཏང་ཡོད་དེ་རེད། ད་གནས་ཚུལ་དེ་རེད་བ། ད་མི་མེད་གནམ་གྲུ་ཕལ་ཆེར་ད་ལྟ་41་དེ་ར་གང་ལྟར་བཏང་ཞིག་རེད་བ། ད་དེ་གི་ད་ཅིག་ད་41་ནས་ད་ལྟ་ར་ཤི་ཡའི་ལབ་སྟངས་ལྟར་ད་ཕལ་ཆེར་ཚང་མ་གང་ལྟར་བར་སྣང་ནང་ལ་གཏོར་ར་ལབ་ཀྱི་ཡོད། དེ་ན་ད་ལྟ་ཡུཀ་རེན་གྱི་འགྲེལ་བཤད་ག་རེ་ད་དེ་ན་དེ་41་དེ་གི་ནང་ལ་ད་ཕལ་ཆེར་ད་ལྟ་མི་མེད་གནམ་གྲུ་ཕལ་ཆེར་ད་ལྟ་ང་ཚོ་15་ཙམ་ད་ལྟ་དེ་ག་རེ་ཟ། ད་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་རེད། ཡུཀ་རེན་གྱི་ད་ལྟ་མཚོ་ཨ་ཛོབ་ལབ་མཁན་རེད། ད་གང་ལྟར་ད་ལྟ་ཨ་ཛོབ་ལབ་མཁན་རེད་བ། འོ་དེ་མཚོ་དང་ད་ཡང་མ་ད་ང་ཚོ་ཁྲི་མི་ཡ་རེད་བ། འོ་དེ་ཚོ་གང་ལྟར་ད་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་དམག་སྒར་ཚོ་ལ་གང་ལྟར་ད་གང་ལྟར་བཏང་ཟེར་བ། འོ་དེ་བཏང་ནས་གང་ལྟར་ད་ར་ཤི་ཡ་དེ་རེད། ད་དམག་སྒར་མཚོན་ཆ་བཞག་ས་དེར་མང་པོ་ཞེ་པོ་ཞིག་གང་ལྟར་གཏོར་ཡོད་དེ་རེད། གང་ལྟར་གསལ་བསྒྲགས་ཤིག་ད་ལྟ་ཡུཀ་རེན་གང་ལྟར་ཅིག་བྱེད་དུས་རེད་བ། འོ་དེ་ཚོ་ལྟ་ཡི་སྐབས་ད་གང་ལྟར་ག་རེ་གང་འཚམ་ཞིག་གཏོར་ཡོད་དེ་རེད། གང་ལྟར་ད་པའི་གནས་སྟངས་གནས་ཚུལ་རོ་ཞིག་འགོ་འདུག་བ། ཡང་ད་ལྟ་ཡང་ར་ཤི་ཡ་དེ་རིང་ཡང་ཁས་ལེན་འདྲ་བོ་ཅིག་གས་བྱེད་ཀྱི་མི་འདུག་ཨོ། འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟ་དེ་ཚོ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གཉིས་གང་ལྟར་ཕན་ཚུན་བར་ལ་གཏོར་རེས་དེ་གང་ལྟར་ད་མུ་མཐུད་གང་ལྟར་མུ་མཐུད་ཙམ་མ་གང་ལྟར་ཏིག་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨོ། དེ་ཕྱི་ད་ཡང་དེ་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ལ། ད་མདང་དགོང་དུ་ང་ཚོ་ད་ལྟ་སྤྱི་ཟླ་12་ད་ལྟ་ཚེས་5་གི་ཉིན་དེ་ལ་ད་ང་ཚོ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ཞིག་ནས་དེར་ཕར་ད་ལྟ། བརྙན་ཐུང་འདི་རྒྱ་དེར་ང་ཚོ་ཨ་རི་གི་དེར་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་དེ་ལ་གང་ལྟར་ད་རེ་སྐུལ་འདྲ་ཅིག་གང་ལྟར་ཞུ་ཡིན་ཟེར་བ། ད་དེ་གང་ལྟར་ད་ལྟ་དེ་ཨ་རི་གི་གྲོས་ཚོགས་ཀྱི་ངོས་ནས་ད་ཚུར་ད་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དེ་མུ་མཐུད་བྱེད་ཡས་ཆེད་དུ་གང་ལྟར་ད་དེ་རེ་སྐུལ་ཞུ་ཡས་དེ་གང་ལྟར་ཅིག་འཆར་གཞི་ཞིག་ཟེར་བ་ཡིན་ན། དེ་འཆར་གཞི་དེ་ད་ཛེ་ལན་སི་ཀི་ཡིན་ན་ད་ཕྱིར་འཐེན་འདྲ་བོ་ཅིག་གང་ལྟར་ཅིག་བྱས་ཟེར་བ་ན། དེ་བྱེད་ཀྱི་འདུག་ཤག་གང་ལྟར་ད་ཏིག་ཙམ་མ་འདོད་པའི་རྣམ་འགྱུར་སོགས་ཡང་མ་གང་ལྟར་ཏིག་ཙམ་ད་མདང་དགོང་ད་ང་ཚོ་ཨ་རི་གི་གྲོས་ཚོགས་ནང་ལ་གང་ལྟར་ད་ཏིག་ཙམ་གང་ལྟར་རྒྱབ་སྐྱོར་བྱེད་གང་ལྟར་ད་གང་ལྟར་འདོད་པ་མེད་རྣམ་འགྱུར་མང་པོ་ཞུ་སྟེང་རེད་བ། འོ་དེ་ཚོ་ལ་ཏིག་ཙམ་པ་ད་གང་ལྟར་རྣམ་འགྱུར་སོགས་བསྟན་ཤག་ད་ད་མདང་དགོང་ད་ཡང་ཛེ་ལན་སི་ཀི་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་འོ། ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་དུ་ཡང་ད་ང་ཚོ་ད་ཨ་རི་གི་དེ་རེད། ད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ཞིག་གི་ནང་ལ་དེ་རེད། ད་ང་ཚོ་ད་ཡུཀ་རེན་དེ་ད་སྲིད་འཛིན་ཛེ་ལན་སི་ཀིའི་ལས་ཁུངས་ཀྱི་དེ་རེད། ད་གང་ལྟར་དཔོན་རིགས་གལ་ཆེ་བོ་ཞིག་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལ། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ལྟ་ཨ་རི་ཞིག་ནས་དེ་རེད་ཡུཀ་རེན་ལ་རྒྱབ་སྐྱོར་དེ་མུ་མཐུད་ད་བྱེད་མ་ཐུབ། ཡང་དེ་འདྲ་དཀྱིལ་མ་ལ་གང་ལྟར་དཀའ་ངལ་འཕྲད་ཡོང་ན་ད་ཕལ་ཆེར་དམག་གི་གང་ལྟར་རྒྱལ་ཁ་དེ་100%་གང་ལྟར་ར་ཤི་ཡ་ལ་ཐོབ་ཀྱི་རེད་ལབ་ནས་དེ་རེད། གང་ལྟར་ཁོ་རང་གི་ད་བསམ་ཚུལ་ཞིག་གང་ལྟར་བཤད་ཤག་རེད་བ། འོ་དེ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ད་ཨ་རི་གི་གང་ལྟར་གྲོས་ཚོགས་ནང་ལ་དེ་རེད། ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་ཁྲིམས་ཤིག་བཟོ་བ་རེད་བ། འོ་ད་དེ་གང་ལྟར་གང་མགྱོགས་མགྱོགས་བཟོ་དགོས་འདུག་དེ་རེད། གང་ལྟར་ཕའི་གནོན་ཤུགས་སྤྲད་མཁན་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་མང་རུ་མང་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ། དེ་བྱས་ད་དེ་དེ་རིང་ད་ཡང་ཏིག་ཙམ་ང་ཚོ་གནས་ཚུལ་ཡག་ག་རེ་ཅིག་ག་རེ་འདུག་ད་དེ་ན་ཡང་ད་ལྟ་ང་ཚོ་ཡུཀ་རེན་དང་ད་ང་ཚོ་ར་ཤི་ཡ་གཉིས་བར་ལ་དེ་རེད། གང་ལྟར་ད་ཁ་ཆེ་གི་རྒྱལ་ཁབ་ད་ཀ་ཏར་ལབ་མཁན་དེ་ཡང་བར་འདུམ་སོགས་ལ་རྒྱབ་བྱས་དེ་རེད། ཡང་ང་ཚོ་ད་ཁ་སང་དམག་གི་སྐབས་སུ་ད་ར་ཤི་ཡ་ངོས་དེ་རེད། ད་ཕ་ཡུཀ་རེན་གྱི་བུ་གང་ལྟར་ར་ཤི་ཡ་ལ་དབོར་རྒྱུ་ག་ལ་གང་འཚམ་ཅིག་ད་ཡང་མདང་དགོང་ད་ཚོ་ཡུཀ་རེན་ལ་གང་ལྟར་སླེབས་ཡོད། དེ་རང་ད་གནས་ཚུལ་ཡང་ཏིག་ཙམ་གང་ལྟར་ཡག་པོ་ཆགས་དེ་འདྲ་འདྲ་བོ་ཅིག་ཡོང་བསྡད་འདུག་འོ། དེ་ཕྱི་ད་དེ་ཡིན་དུས་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་རིང་ད་ལྟ་ང་ཚོ་སྤྱི་ཟླ་12་དེ་ད་ཚེས་6་གི་ཉིན་དེ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ང་ཚོ་ཁ་ཆེ་གི་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ད་ང་ཚོ་ག་རེ་ཟེར་ད་དེ་ད་སའུ་ཏི་ཨ་རེ་བྷི་ཡའི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ཡུ་ནའིཊ་ཨེ་མི་རེ་ཏི་ད་ལྟ་དེ་དུ་བེ་ཡོད་བ། འོ་དེ་རྒྱབ་ལ་ཁོ་དེ་རིང་དུ་ཕལ་ཆེར་འཚམས་གཟིགས་འགྲོ་བ་ཞིག་གང་ལྟར་ཅིག་ཡོང་གི་ཟེར་བ། ད་དེ་གི་འཚམས་གཟིགས་འགྲོ་ཡམ་དེ་གང་ལྟར་ཕེ་ད་འགྲོ་གི་ད་ཅིག་ད་དམིགས་ཡུལ་གཙོ་བོ་རེད། ད་ལྟ་ང་ཚོ་ར་ཤི་ཡ་དང་ད་སའུ་ཏི་ཨ་རེ་བྷི་དང་ད་ཕར་ཚུར་སྣུམ་དང་དེ་འབྲེལ་ཡོད་དོན་གང་ལྟར་ཁོ་ཚོ་གྲོས་བསྡུར་འགྲོ་བཞིན་ཟེར་བ། ད་དེ་ད་ང་ཚོ་ད་འཛམ་གླིང་ནང་དེར་སྣུམ་སྟེར་མཁན་དེར་ཚོགས་པ་དང་ད་ཨོ་པེག་ལབ་མཁན་ཞིག་ཡོད་བ། ད་དེ་ཚོགས་པ་དེ་གི་ཚོགས་མི་དང་ད་སའུ་ཏི་ཨ་རེ་བྷི་ར་ཤི་ཡ་ཚང་མ་ཆགས་ཟེར་བ། འོ་དེ་འདྲ་གི་གནད་འགག་ཅིག་དྲན་ནས་ཁོ་ཚོ་གང་ལྟར་སྣུམ་གྱི་སྒང་ལ་གང་ལྟར་དེར་གྲོས་བསྡུར་འགྲོ་གང་ལྟར་ཅིག་བྱས་ཟེར་བ། ད་གང་ལྟར་སྣུམ་སྒང་ལ་གྲོས་བསྡུར་བྱས་ནས་ད་དེ་ལས་ཡང་གལ་ཆེ་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཕི་ཡ་ད་ཨི་ཟི་རལ་དང་གང་ལྟར་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཞུ་འགྲོ་རེད་བ། འོ་དེ་འདྲ་དཀྱིལ་མ་བྱས་ནས་ད་ཡང་པུ་ཏིན་ཕེ་ཁ་ཆེ་ལུང་པ་དང་འགྲོ་ཅིང་ཡང་པུ་ཏིན་གྱི་ཕེ་ན་གོ་སྐབས་ཤིག་ག་རེ་རག་ཡོད་དུ་ཡང་མིན་ན་ཕེ་ན་ཁོའི་དུས་ག་རེ་ད་ཡང་འགྱུར་བ་ཞིག་ག་རེ་ཞིག་བཏང་ཐུབ་ལབ་མཁན་དེ་གང་ལྟར་ད་ཁོ་འགྲོ་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། ད་དེ་གང་ལྟར་ད་ལྟ་དུས་ཚོད་ལ་གང་ལྟར་ད་ཕེ་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་འདི་ན་གང་ལྟར་ཨ་རི་ཁེ་ན་ཞེ་དྲག་ཅིག་གང་ལྟར་བྱེད་ཐུབ་ཡོད་མི་འདུག་གང་ལྟར་ཅིག་བྱས་པ་ནི་དེ་གང་ལྟར་མང་ཤོས་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་འདྲ་མེད་འདུག་གང་ལྟར་ད་པེ་ལི་སི་ཐན་འདི་གང་ལྟར་ཞེ་དྲག་ཅིག་གང་ལྟར་བྱེད་ཐུབ་ཡོད་མི་འདུག་འོ་དེ་འདྲ་ཅིག་མ་ཡང་པུ་ཏིན་ཏིག་ཙམ་ད་ང་ཚོ་ཨིན་ཇི་སྐད་དང་མ་སུ་ཏིག་ཙམ་ཧི་རོ་འདྲ་ཅིག་གང་ལྟར་དེ་ཡང་ཞིག་གང་ལྟར་ཐབས་ཤེས་ཅིག་བྱེད་ཀྱི་མི་རེད་བསམ་དེ་རིང་གང་ལྟར་ད། གནས་སྟངས་ཅིག་རེད་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ད་པུ་ཏིན་ལ་ཏིག་ཙམ་གང་ལྟར་གདེང་ཚོད་སོགས་གང་ལྟར་སླེབས་ཡོད་བཟོ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་ད་ལྟ་རྦད་དེ་ད་ལྟ་དམག་དེ་ཤོར་བ་ནས་བཟུང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བ་ནས་བཟུང་ད་ལྟ་པུ་ཏིན་གྱིས་ནས་དེ་རེད་ད་རྒྱལ་ཁབ་ཞེ་དྲག་ན་འཚམས་འདྲི་འགྲོ་ཡ་མ་རེད། དཔེར་ན་ད་ང་ཚོ་ད་པུ་ཏིན་ད་ལྟ་འཚམས་འདྲི་འགྲོ་ད་རྒྱལ་ཁབ་གལ་ཆེ་ད་ལྟ་རྒྱ་ནག་ལ་ཅིག་འགྲོ་རན་དེ་མཉམ་དུ་ད་ང་ཚོ་རེད་ད་ལྟ་ར་ཤི་ཡ་ཁོ་རང་གི་དེ་རེད་ཁྱིམ་མཚེས་རྒྱལ་ཁབ་ད་ང་ཚོ་ཁ་ས་ད་དེ། ད་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་ཁ་ཤས་ཙམ་ཞིག་མ་གཏོགས་གཞན་མ་ཁོ་ཞེ་དྲག་འགྲོ་ཡ་མ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ད་ད་ལྟའི་ཆར་ཕེ་ད་ད་ག་རེ་ཟ་དེ་སའུ་ཏི་ཨ་རེ་བྷི་ཡ་དང་ད་དེ་ཁ་ཆེ་རྒྱབ་ཏུ་འགྲོ་ཡ་དེ་ཡང་ཁོ་ཏིག་ཙམ་གང་ལྟར་གལ་ཆེ་ཆགས་རེད་བ། ཨ་ནི་དམིགས་སུ་དེ་གི་རྒྱལ་ཁབ་དང་ཏིག་ཙམ་གང་ལྟར་ཨ་རི་མཉམ་དུ་འབྲེལ་བ་ཡག་པོ་ཏིག་ཙམ་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཆགས་རེད་བ། འོ་དེ་འདྲ་གི་ད་རྒྱལ་ཁབ་དེ་ཚོ་ནས་ཡང་ཁོ་ཏིག་ཙམ་གང་ལྟར་འཚམས་གཟིགས་འགྲོ་ཡ་སྐབས་སུ་ད་དེ་ཡང་ཏིག་ཙམ་གང་ལྟར་གལ་ཆེ་བོ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ད་པུ་ཏིན་ཕེ་ལས་ཀྱི་ད་གང་ལྟར་གྲོས་མོལ་ག་རེ་བྱས་སོང་ཡང་མིན་ན་ཁོ་ཚོ་སྐད་ཆ་ག་རེ་བཤད་ད་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་རེད་འོ་ཅིག་ཆགས་བསྡད་ཤག་རེད་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ད་ཡུཀ་རེན་གང་ལྟར་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་འོ། དེ་ཚ་དེ་ཉིན་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་རེད་ཟེར། དེ་ང་ཚོ་ད་ལྟ་དེང་སང་ད་ང་ཚོ་རྙོག་དྲ་འགྲོ་དང་འགྲོ་བཞིན་པའི་ད་ང་ཚོ་འབར་མ་གི་དམག་མི་གི་གཞུང་དེ་དང་ད་ལྟ་ང་ཚོ་དེ་ད་ལྟ་དེ་གི་གཞུང་དེ་ལ་དེ་རིང་གྱེན་ལོག་བྱས་ནས་དེ་ད་ང་ཚོ་འབར་མ་གི་ད་མི་མང་ཚོ་ཕར་ལ་གང་ལྟར་ཅིག་ཆགས་ཡོད་རེད་བ། ད་དེ་དང་ད་ལྟ་དེ་མི་མང་གི་རང་ད་ལྟ་གྱེན་ལོག་གང་ལྟར་ཁ་སང་ཐོག་ནས་གང་ལྟར་ཅིག་བྱས་རེད་བ། འོ་དེ་ཕྱོགས་ནས་གང་ལྟར་ཁོང་ཚོ་ད་ཕའི་ས་ཆ་ག་ལ་གང་ཚ་མང་པོ་ཅིག་གང་ལྟར་ད་ཟིན་ཚར་བ། དེ་ཟིན་པ་ཙམ་མ་ཟད་ད་ལྟ་མདང་དགོང་ད་ང་ཚོ་ད་ལྟ་དེ་ག་རེ་ཟ་ད་འབར་མ་གི་དེ་རེད་ད་ས་ཁུལ་ད་ལྟ་ང་ཚོ་དེ་ཕལ་ཆེར་ས་ཁུལ་དེ་མིང་ལ་ག་རེ་ཟ་ད་དེ་ཀོ་ལིན་ལབ་མཁན་དེ་རིགས་ཀྱི་ས་ཁུལ་རེད་བ། འོ་ད་དེའི་ས་ཁུལ་ན་ད་བ་དེ་ད་ལྟ་གྱེན་ལོག་བྱས་མི་མང་གི་ན་ད་ལྟ་དམག་མི་གི་གཞུང་དེ་པས་ཕུད་པ་ཙམ་མ་ཟད་ད་གང་ལྟར་དེའི་ནང་ལ་གང་ལྟར་ད་མི་མང་གི་གང་ལྟར་ད་གཞུང་འདྲ་ཞིག་གང་ལྟར་ཁོ་ཚོ་པས་མི་མང་གི་ལས་ཁུངས་འདྲ་ཞིག་གང་ལྟར་ཅིག་གང་ལྟར་ད་འགོ་བཙུགས་ས་ཞིག་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཕའི་གྱེན་ལོག་དེ་ཞེ་པོ་ཞིག་གང་ལྟར་ཤུགས་ཆེ་འགྲོ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ད་དུས་ཚར་ད་དམག་མི་གི་གཞུང་ལ་དམག་མི་གི་འོག་ལ་ཡོད་དུས་གང་ལྟར་དམག་མི་ག་ལ་གང་འཚམ་ཅིག་ད་ཚུར་ད་ལྟ་གྱེན་ལོག་བྱས་མི་མང་ལ་མགོ་བཏགས་ཞུས་པ་རེད་བ། ཨ་ནི་དེ་མཉམ་དུ་དམག་མི་ག་ལ་གང་འཚམ་ཅིག་རྒྱ་གར་ནང་ལ་གང་ལྟར་ད་སྐྱབས་བཅོལ་དང་དེ་འདྲ་བྲོས་འགྲོ་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་མ་མའི་དམག་མི་འོག་ལ་ཡོད་རྒྱུ་དེ་རེད། ད་ང་ཚོ་དམག་སྒར་རྦད་དེ་200་ལ་བརྒལ་བ་ཅིག་ད་ལྟའི་ཆར་ད་མི་མང་གི་ད་ཟིན་ཚར་བའི་དེ་རེད་གང་གནས་ཚུལ་ཞིག་དེང་གི་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ཁྲིད་ནས་ད་ད་ལྟའི་ཆར་འབར་མ་གི་དམག་མི་ཡང་ཏིག་ཙམ་ད་འུ་སུ་ར་ཐུག་བྱས་ད་རྦད་དེ་སྐད་ཆ་ཅིག་མ་བཤད་རང་བཤད་ཡ་མ་གང་ལྟར་ཁོང་ཚོ་ཡང་ད་ཕའི་ད་ག་ད་གོམ་པ་ཞིག་མ་བརྒྱབ་རང་ད་ཅིག་ཆེ་རེད་བ། ད་དེ་ཡང་ག་ད་གོམ་པ་རྒྱག་ཡ་ག་ལ་ད་དང་པོ་དེ་ལ་ཁོང་ཚོ་གི་ནས་ད་ག་ད་གྱེན་ལོག་བྱེད་མཁན་གྱི་མི་མང་དང་ང་ཚོ་དམག་མི་གཞུང་གཉིས་བར་ལ་ཏིག་ཙམ་ག་ད་དམག་གི་སྟོབས་ཤུགས་ག་ནས་ཏིག་ཙམ་ལོགས་ཀ་ག་རེ་ཟེར་ད་ང་ཚོ་དམག་མི་གཞུང་ལ་ད་ཏིག་ཙམ་མཁའ་དམག་དང་ཁོང་ཚོ་སྟོབས་ཤུགས་ཆེ་རེད་བ། འོ་ད་སང་ད་ག་ད་འོང་ད་ཁོང་ཚོ་ག་ནས་མཁའ་དམག་བེད་སྤྱོད་བྱས་བྱས་ཡང་ད་ང་ཚོ་གྱེན་ལོག་བྱེད་མཁན་དེ་རེད་ད་ང་ཚོ་མི་མང་དེ་ས་ཚོ་ག་ད་ཁོང་ཚོ་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་ཤེས་རེད་བ། འོ་དེ་འདྲ་ཞིག་བཏང་ག་ད་དེ་གི་ཁྲིད་ནས་ད་ག་ད་མི་མང་ཚོ་ཏག་ཏག་ཞི་འཇམ་བཟོ་ཡ་ད་ཡང་མ་ག་ད་བས་ཁོང་ཚོ་ག་ད་ཏག་ཏག་བཟོ་ད་ག་ད་ག་ད་ཡོང་ཐུབ་ཡས་མ་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ད་ད་ལྟའི་ཆར་འབར་མ་གི་དམག་མི་གཞུང་གི་ནས་ད་བས་ཁོང་ཚོ་གི་སྐད་ཆ་ག་རེ་བཤད་ཟེར་ད་ག་ད་ད་ལྟ་གི་དུས་ཚོད་ལ་ད་དེ་མི་མང་གྱེན་ལོག་བྱེད་མཁན་ཚོ་ངོས་ནས་ད་གང་ལྟར་དཀའ་ངལ་སེལ་དེ་གང་ལྟར་ཆབ་སྲིད་ཀྱི་ལམ་ཁ་དེ་ནས་ད་དཀའ་ངལ་སེལ་ཡོད་རེད་བ། འོ་དེ་མ་གཏོགས་པ་དེ་ད་འཛིང་རེས་དང་དེ་འདྲ་བྱས་ནས་ཡོང་གི་མ་རེད་ཏོག་ཏོག་དེ་འདྲ་གང་ལྟར་བས་ཁོས་སྐད་ཆ་བཤད་རེད་བ། འོ་དེ་ཤུགས་ལ་ད་གང་ལྟར་གང་ལྟར་འཛིང་ནས་གང་ལྟར་ད་དམག་མི་གཞུང་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་མེད་དེ་ཁོ་ཡིས་ད་མགོ་དེ་ཚིག་རེད་བ། ད་དེ་དཔེར་ན་ད་བས་དེ་སྤྱི་བཏང་འཛིང་ངེས་དེ་བས་དེ་སྔས་མ་ཡང་མང་པོ་འཛིང་རེད་བ། ན་དེའི་སྐབས་སུ་གང་ལྟར་དམག་མི་གཞུང་ཁོ་ཚོ་ཏག་ཏག་བཟོས་སོང་ད་དེ་འདྲ་གི་ཆབ་སྲིད་སྐད་ཆ་བཤད་ཁས་ལབ་ཀྱི་མ་རེད་བ། ད་ད་ལྟ་དེ་ལ་གང་ལྟར་ལབ་ཀྱི་མ་སོང་ཙང་ཨ་ནི་ཁོས་དེ་འདྲ་སྐད་ཆ་ཅིག་བཤད་རེད་བ། དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་འབར་མ་གི་དམག་མི་དེ་གི་ནས་ད་ཡང་ཕྱིའི་རྒྱལ་ཁབ་ག་ལ་གང་འཚམ་ཅིག་ལ་ད་སྐྱོན་བརྗོད་བྱེད་རེད་བ། ད་རྒྱལ་ཁབ་དེ་མིང་ད་བསྟན་གྱི་ཡོད་མ་རེད་དེ་གང་ལྟར་ད་ཕྱིའི་རྒྱལ་ཁབ་ཀྱི་གང་ལྟར་ད་རྒྱལ་ཁབ་མང་པོ་ཞེ་པོ་ཞིག་ནས་ད་དེ་གི་གང་ལྟར་མི་མང་ཚོགས་པ་ཚོ་ལ་ད་མི་མེད་གནམ་གྲུ་དང་མཚོན་ཆ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་བཞག་དེ་ནས་གང་ལྟར་ད་ཕའི་སྐྱོན་བརྗོད་ཅིག་ཁོ་ཡིས་ཅིག་བྱེད་རེད་བ། དེ་བྱས་པ་ཙམ་མ་ཟད་དེ་མཉམ་དུ་ད་ང་ཚོ་འབར་མ་གི་དེ་རེད་ད་དངུལ་ཁང་མང་པོ་ཞེ་པོ་ཞིག་ལ་ཁོས་སྐྱོན་བརྗོད་བྱེད་རེད་བ། དེ་དངུལ་ཁང་ལ་སྐྱོན་བརྗོད་ག་རེ་བྱས་ན་ད་དེ་གང་ལྟར་དངུལ་ཁང་དེ་ཚོ་གི་ངོས་ནས་དེ་རེད་ད་ང་ཚོ་དེ་གི་མི་མང་ཚོགས་པ་ཚོ་ལ་གང་ལྟར་ད་འགྲོ་སོང་བཏང་ཡ་མ་ཁ་ཐུག་ལ་གང་ལྟར་ད་ཕའི་པེ་ཤག་མང་པོ་ཞེ་པོ་ཅིག་སྤྲད་ཤག་དེ་རིང་གང་ལྟར་ད་ཕའི་སྐྱོན་བརྗོད་ཅིག་ད་ལྟའི་ཆར་ཅིག་བྱེད་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་འབར་མ་ཡི་གང་ལྟར་དམག་མི་གཞུང་དེ་ཞེ་པོ་ཅིག་གང་ལྟར་ད་ཁོ་ཚོ་གི་ད་དབང་ཆ་དེ་ཞེ་པོ་ཅིག་གང་ལྟར་ད་ཛ་དྲག་པོ་ཅིག་གང་ལྟར་ཅིག་བསྡད་ཤག་རེད་བ། ད་དེ་ཕལ་ཆེར་ཅིག་བྱས་ན་ད་ཟླ་བ་གཅིག་གཉིས་ཀྱི་རྗེས་ནས་གང་ལྟར་དབང་ཆ་དེ་ཤོར་རེད། དེ་རིང་གང་ལྟར་ད་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་སླེབས་བསྡད་ཤག་རེད་བ། ཡིན་ན་ད་ཤོར་གྱི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་གང་ལྟར་ད་ལྟ་རང་གི་གནས་སྟངས་ལྟ་བ་ན་གང་ལྟར་ད་རྦད་དེ་སྤྱི་བཏང་རྦད་དེ་འབར་མ་གི་དམག་མི་དེ་ཟེར་གང་ཚོ་རྦད་དེ་ག་ད་མི་མང་ལ་ཕར་བྱེད་སྟངས་དང་ཡང་མེད་ཁོང་ཚོས་རྦད་དེ་གོ་ལན་ལོག་ཏུ་མ་ཞེད་སྣང་ཚོ་དང་རྦད་དེ་ཞེ་པོ་རྦད་དེ་དྲག་པོ་ཁོ་རང་རེད། དེ་ནས་ད་ད་ལྟ་དེ་ལ་དེ་འདྲ་བྱས་ནས་ཞེ་དྲག་ཁོ་བརླག་གི་མེད་སོ། དེ་རིགས་ག་ད་པའི་གནས་སྟངས་སྟེང་དེ་རིགས་ཀྱི་གནས་པའི་རྣམ་འགྱུར་སྟེང་ག་སུ་ད་ཁོང་ཚོའི་དབང་ཆ་དེ་ཤོར་རེད། དེ་ག་ད་ཉེན་ཁ་འདྲ་བོ་ཞིག་སླེབས་ཤག་རེད་བ། ད་ཡིན་ན་ཤོར་གྱི་མེད་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ན་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། དེ་རིང་ད་ང་ཚོ་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ད་ད་དེ་ག་རེ་ཟེར་ད་དེ་འབར་མ་གི་རྙོག་དྲ་དེ་སྐོར་དང་འབྲེལ་ཡོད་དུ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་ད་དེ་གནས་ཚུལ་གལ་ཆེ་བོ་དང་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་གིན་སོང་ཚེ་ཡང་ཚང་མ་ཅིག་གཟིགས་རོགས་བྱེད་གནང་རོགས། ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།